ཨོ། རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། ཤེས་རབ་འཕེལ། ང་ཤར་བཀྲིས་མྱང་ཡིན། ད་ལྟ་ང་ཡོད་ས་འདི་ག་རེ་རེད་ཟེར་བ་ཡིན་ན། ཕྱེད་ཀ་བང་སོ། ད་འདི་དེ་བང་སོ་ཆེན་པོ་དེ་འདྲ་ཅིག་འདུག་དེ་ནས་དེ་ན་ལ་བང་སོ་ཆེན་པོ་དེ་འདྲ་ཅིག་ད་འདི་བང་སོ་ཆེན་པོ་ཅིག་རེད་འདུག་དེ་ཕྱེད་ཀ་བང་སོ། ཨོ་དེ་འདྲ་རེད་འདུག་མི་ན་ལ་མི་བང་སོ་ཅིག་འདུག་ད། ཨོ་འདི་ཚོ་ག་རེ་རེད་ཟེར་བ་ཡིན་ན་ད། ས་ལོ་རྒྱུས་ཡུན་རིང་ལྡན་པའི་གི་དེ་ནས་བང་སོ། ཨོ་དེ་འདྲ་ཅིག་རེད་འདུག་ད་འདི་བང་སོ་བཞེངས་བཞག་པའི་གི་རྒྱབ་ལྗོངས་ག་རེ་ཟེར་ན་ཡང་རི་བྲག་ཡོད་པ། ཨོ་དེ་འདྲའི་གི་རི་གཤམ་ལ། ད་འདི་བཙན་པོ་རྒྱལ་རབས་ཀྱི་སྐབས་ནས་ཡང་ཡོད་པའི་གི་བང་སོ་དེ་འདྲ་རེད་འདུག་ཕྱེད་ཀ་བང་སོ་སོ་བློན་པོ་བློན་ཆེན་དེ་འདྲའི་གི་བང་སོ། བང་སོ་ཟེར་ན་ཡང་དེ་རེད་བ། ད་རོ་བཞག་ས། ཐད་ཀར་སྐད་ཆ་ལབ་པ་ཡིན་ན་ཨོ་དེ་འདྲ་རེད་འདུག་རོ་ཁང་།